ཉེ་ལམ་ཁ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེ་ཡི་གྲོས་ཚོགས་ནས་ད་ལོ་ལྟར་ཕྱི་ཟླ་7་པ་དེ་བཞིན་ད་བོད་ཀྱི་རིག་གནས་གཅེས་སྐྱོང་གི་ཟླ་བ་ལ་ངོས་འཛིན་ཞུ་རྒྱུ་ཁྲིམས་སུ་གཏན་འབེབས་གནང་ཐུབ་ཡོད་པ་རེད། ཨ་ནི་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་ཞེས་ཁྲིམས་འཆར་བཏོན་གནང་མཁན་དེ་མངའ་སྡེ་གི་གྲོས་ཚོགས་འཐུས་མི་བོད་རིགས་དཀར་པོ་ཆེ་བུ་ཁྲིད་ལགས་རེད་ཡོད་རེད། ཁོང་དེ་རིང་ང་ཚོའི་གླེང་མོལ་ནང་བཅར་འདྲི་ཞུས་ནས་ད་ད་ལོའི་ཐེངས་དང་པོ་གི་དེ་འདྲའི་གི་གལ་གནད་ཆེ་བའི་གི་ཁྲིམས་འཆར་དེ་འདྲ་ཅིག་བཏོན་ཐུབ་པ་དེ་གིས་ད་བོད་དོན་ལ་ཆ་བཞག་ན་ག་རེ་འདྲ་པོ་ཅིག་མཚོན་གྱི་ཡོད་མེད། བོད་པ་ཚོ་ལ་གོ་སྐབས་ག་འདྲ་ཡོད་མེད། ཨ་ནི་གཞུག་མ་ལོ་ལ་བཟུང་བྱས་ནས་འདི་ཁྲིམས་འཆར་གཏན་འབེབས་བྱས་པ་ནང་བཞིན་ཅིག་གི་སྲུང་བརྩི་རེད། བོད་ཀྱི་ད་ལྟ་སྤྱི་ཟླ་7་པ་དེ་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་ཡིན་པའི་གི་ད་ལྟ་དེ་ཇི་ལྟར་སྲུང་བརྩི་ཞུ་དགོས་ཀྱི་ཡོད་མེད། སུ་སུ་དེ་ནང་ནས་ཐེ་གི་ཡོད་མེད་དང་འབྲེལ་བའི་ཐོག་ལ་གླེང་མོལ་བྱེད་ཀྱི་ཡིན། བུ་ཁྲིད་དཀར་པོ་ཆེ་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ཐུགས་རྗེ་གནང་། ཁྱེད་ཀྱིས་གྲོས་ཚོགས་ནང་ལོགས་ལ་དངོས་སུ་འདི་བཀའ་མོལ་ག་འདྲ་གནང་ཡོད་མེད་ཕལ་ཆེར་དྲ་ལམ་སྒང་ལ་མི་མང་པོ་ཅིག་གིས་མཇལ་གནང་འདུག་ངས་མགོ་མཇུག་བར་ལྟ་ཡ་བྱུང་། བོད་པ་མང་པོ་ཞེ་པོ་ཅིག་གིས་སྤོབས་པ་དང་དགའ་ཚོར་ཆེན་པོ་གི་ཐོག་ནས་ད་ཁྱེད་ཀྱིས་དེ་འདྲ་གནང་ཐུབ་པ་འདི་ལ་ཧ་ཅང་གི་ད་ཅིག་སེམས་འགུལ་ཐེབས་བསྡད་པ་གི་མི་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ད་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་དེ་འདྲའི་གི་སྤྱི་ཟླ་7་པ་འདི་བོད་ཀྱི་རིག་གཞུང་ཟེར་ན་རེད། རིག་གནས་གཅེས་ནོར་གྱི་ཟླ་བ་དེ་འདྲ་ཅིག་ངོས་འཛིན་བྱེད་ཐུབ་པ་དེ་གིས་ད་ག་རེ་འདྲ་པོ་ཅིག་མཚོན་གྱི་ཡོད་རེད། བོད་པ་ཚོ་ལ་ཆ་བཞག་པ་ན་ག་རེ་གནད་འགག་དེ་ཆགས་བསྡད་ཡོད་རེད། ང་ཚོས་ཀྱི་འདི་ཐོག་ལ་ག་རེ་གནང་ཡ་ཡོད་རེད། འདི་ངོ་སྤྲོད་ཅིག་གནང་རོགས་བྱེད། ད་འདི་སྤྱི་ཟླ་7་པའི་ལོ་ལྟར་Tibetan Heritage Month Ontario ནང་ལ་ཁྲིམས་ཆགས་དུས། ཨ་ནི་ལོ་ལྟར་ཟླ་བ་འདིའི་ནང་ལ་ཆབ་སྲིད་ཚོགས་པའི་ཚང་མའི་འཐུས་མི་གིས་ངོས་ལེན་བྱེད་ཡ་དང་སྲུང་བརྩི་བྱེད་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་ཁྲིམས་ཐོག་ནས་ཆགས་ཀྱི་ཡོད་རེད། དེ་ཡི་ཁྲིམས་ཐོག་ནས་ཆགས་དུས་ནི་གྲོས་ཚོགས་ནང་ལ་ལོ་ལྟར་སྲུང་བརྩི་གནང་གི་རེད། ཨ་ནི་ད་ག་ནང་བཞིན་ཆབ་སྲིད་ཚོགས་པའི་ཚང་མའི་འཐུས་མི་ཡོད་རེད་བ། འོང་དེ་གི་ངོས་ལེན་བྱེད་དགོས་ཡ་དང་སྲུང་བརྩི་བྱེད་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་ཁྲིམས་ཐོག་ནས་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་ད་སྤྱི་ཟླ་7་པ་ནང་ལ་གྲོས་ཚོགས་ནང་ལ་ལོ་ལྟར་ཆགས་པ་དེ་ཨ་ནི་དམིགས་བསལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། ད་ད་ལོའི་ཁྲིམས་འཆར་འདི་འདྲ་ཅིག་བཏོན་པ་མ་ཚད་ད་ཅིག་དངོས་སུ་དེ་གི་མངའ་སྡེ་གི་ད་ལྟ་སྤྱི་ཁྱབ་ཀྱི་མཚན་རྟགས་འཁོད། ཨ་ནི་དེ་ཁྲིམས་དངོས་སུ་གཏན་འབེབས་ཆགས་པ་དེ་ཕལ་ཆེར་འཛམ་གླིང་ཐོག་ལ་དེ་འདྲའི་གི་བོད་པའི་གི་རིག་གཞུང་ཅིག་ལ་ད་ངོས་ལེན་ཞུས་པའི་གི་གཞུང་འབྲེལ་གྱི་དེ་འདྲ་ཅིག་ཕལ་ཆེར་ཐེངས་མ་དང་པོ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཁྱེད་སྒེར་ལ་འདི་ཅིག་གནད་འགག་ག་རེ་འདྲ་པོ་ཅིག་ཆགས་ཡོད་རེད། ཁྱེད་ཀྱིས་ག་རེ་བྱས་ནས་འདི་གལ་ཆེན་པོ་ཅིག་དང་དེ་ལ་ལས་ཀ་དེ་འདྲ་ཅིག་གནང་དགོས་ཡ་དེ་ཁྱེད་རང་ལ་ཚོར་སྣང་ག་འདྲ་འདྲ་པོ་ཅིག་བྱུང་སོང་། སྤྱིར་བཏང་གི་ང་ཚོ་ཨོན་ཊེ་རི་ཡོ་ནང་ལ་བོད་པ་མང་པོ་ཡོད་རེད། ད་ག་ནང་བཞིན་ཨོན་ཊེ་རི་ཡོ་གྲོས་ཚོགས་ནང་ལ་ང་འཐུས་མི་ཆགས། ཨ་ནི་ང་བོད་པ་ཅིག་ཡིན་པ་ཙམ་གྱིས་དེའི་སྒང་ལ་ཨོན་ཊེ་རི་ཡོ་ནང་ལ་བོད་པ་མང་པོ་ཡོད་པ་དེ། ཨ་ནི་ང་རང་ཚོ་གི་བོད་ཀྱི་རིག་གཞུང་དང་རྒྱལ་ཁབ་ཀྱི་ལོ་རྒྱུས་དེ་ཚོ་ཚང་མ་པི་རི་སརབ་བྱེད་ཡ་དེ་ང་རང་སོ་སོ་གི་ལས་འགན་གལ་ཆེན་པོ་མཐོང་སོང་། ཨ་ནི་དེ་བྱེད་དགོས་བྱས་ནི་འཛམ་བུ་གླིང་ནང་ལ་ང་ཚོ་གི་མངའ་སྡེ་གཞུང་ཐེངས་དང་པོ་བྱེད་ཐུབ་ན། ཨ་ནི་ཨེ་འདྲ་ནང་བཞིན་འཛམ་བུ་གླིང་ས་ཆ་ཚང་མ་ནང་ལོགས་ལ་བྱེད་ཐུབ་ཡ་གི་དཔེ་ཆགས་ཀྱི་རེད་བ། ཨ་ནི་འདུག་བྱས་ནས་ང་ཚོ་བོད་པའི་གི་ཧེ་རི་ཊེཇ་དེ་སོ་སོ་བོད་པའི་རང་གི་སེམས་ཐོག་ནས་འཛམ་བུ་གླིང་གི་གཞུང་ཚང་མ་མཉམ་དུ་ཨེ་སི་ཊེབ་ལིཤ་བྱེད་ཡ་དེ་གལ་ཆེན་པོ་མཐོང་སོང་། ལགས་སོ། ད་ད་ལྟ་དེ་འདྲའི་གི་བོད་པའི་གི་ད་ལྟ་རིག་གཞུང་གཅེས་ནོར་གྱི་ཟླ་བ་ཅིག་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཐུབ་པ་དང་། ད་དེ་ནང་བཞིན་གྱི་རྗེས་མ་ལོགས་ལ་དེ་འདྲའི་གི་སྲུང་བརྩི་ཞུ་ཡ་གི་ཁྱེད་རྣམ་པ་ཅིག་གོ་སྒྲིག་ག་འདྲ་ཡོང་གི་ཡོད་ན་ཅིག་ཡོང་གི་རེད། དེ་འདྲའི་ཅིག་གནང་ཐུབ་པ་འདི་གི་ད་ཕན་ཡ་གཙོ་བོ་དེ་སུ་ལ་ཕན་གི་རེད། དེ་བོད་མི་ཚོ་ལ་ཡིན་དང་ཡིན། ལྷག་པར་དུ་ཁྱེད་ཀྱིས་གསུངས་ན་ད་ལྟ་ཅིག་བོད་པ་དེ་ཁ་ན་ཌ་གི་རིག་གཞུང་དང་ཁ་ན་ཌ་གི་རྒྱལ་ཁབ་ཀྱི་ཆ་ཤས་ཅིག་དེ་འདྲའི་གི་ངོ་བོ་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་མཚོན་ཐུབ་ཀྱི་རེད། དེ་ལྟ་ཡོང་དུས་ཅིག་ཕྱོགས་གཉིས་ཆ་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཡོད་པ་འདྲ་པོ་ཅིག་མཚོན་གྱི་འདུག་བ་ལ། ཨ་ནི་ལྷག་པར་དུ་སྤྱི་ཟླ་7་པ་འདི་ཡིན་གཅིག་མིན་གཉིས་ཁྱེད་ཀྱིས་ད་ལྟ་ཅིག་དེ་འདྲའི་གི་གཏན་འབེབས་བྱེད་དགོས་ཡ་དེ་7་པ་འདི་ག་འདྲའི་འདྲ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ཁྱེད་ཀྱི་བཀའ་མོལ་ད་ལྟ་དེ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུང་བའི་སྐབས་སུ་ཞིབ་ཕྲ་པོ་འདུག། ལའང་རེད། ད་ཕྱི་ཟླ་བདུན་པ་དེ་ང་ཚོ་བོད་པ་ཚང་མ་ལོག་ལ་ཟླ་བ་གལ་ཆེན་པོ་རེད། གང་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཟླ་བ་རེད། ད་ག་ནང་བཞིན་ང་ཚོ་ཨོན་ཊེ་རི་ཡོ་དང་ཁེ་ན་ཌ་ནང་ལོགས་ལ་མི་རིགས་འདྲ་མི་འདྲ་མི་ཡོད་རེད། ང་ཚོ་ཁེ་ན་ཌ་ལ་དམིགས་བསལ་Multiculturalism ཟེར་མཁན་དེ་ལ་ང་ཚོ་སྤོབས་པ་ཞུ་ཡོད་རེད། ད་Multiculturalism ལ་སྤོབས་པ་ཡོད་དུས་ཨ་ནི་ རིག་གཞུང་སྣ་མང་འཛོམས་པའི་དེ་འདྲའི་གི་རིག་གཞུང་ཅིག་ཡིན་ལགས་སོ། ནའོ། ཨ་ནི་ཡ་འདི་འདྲ་ཡོད་དུས་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ཁེ་ན་ཌ་གི་Multiculturalism ནང་ལོགས་ལ་འཛུལ། ང་ཚོ་ཡོད་ལ་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་བོད་པ་གཅིག་པུ་མིན་པ་ཨ་ནི་ཁེ་ན་ཌ་ལུང་པའི་གི་སྲིད་ཇུས། ལུང་པའི་གི་རྒྱན་འདྲ་པོ་ཟེར་མ་སོང་ན་ད་ཅིག་ཁེ་ཕན་ཆེན་པོ་འདྲ་པོ་ཅིག་ཆགས་ཡོང་གི་ འདུག་ང་ཚོ་ལུང་པའི་གི་རྒྱན་དེ་ཡག་པོ་ཆགས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་འདི་ཁྱེད་ཀྱིས་ད་ལྟ་འདི་བོད་པ་ཚོ་ལ་གོ་སྐབས་ཅིག་གསུངས་སོང་། ད་ད་ལྟ་ཁྱེད་ཀྱིས་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་ཡོད་རེད། དེ་རྒྱབ་ལྗོངས་ལོ་རྒྱུས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བོད་པ་ཚོ་ལ་དེ་འདྲའི་གི་ཟླ་བ་གཅིག་གང་ཚང་བོད་ཀྱི་རིག་གནས་གཅེས་སྐྱོང་བྱེད་ཡ་གི་ད་ཅིག་ཟླ་བ་གཅིག་ལ་གཞུང་འབྲེལ་མངའ་སྡེ་གི་གཞུང་འབྲེལ་གྱི་དེ་འདྲའི་གི་གསལ་བསྒྲགས་ཅིག་བྱས་ཡོང་དུས་བོད་པ་ཚོ་ལ་འདི་གི་གོ་སྐབས་འདྲ་པོ་ཅིག་ག་རེ་སྤྲད་རེད། ད་བོད་པ་ཚོ་གིས་ག་རེ་བྱེད་ཡ་ཡོད་རེད། ད་འདི་གཞུང་གི་ཁྲིམས་ཐོག་ཐོག་ནས་རྒྱབ་སྐྱོར་ཡོད་པ་འདི་ང་ཚོ་སྟོན་ཐུབ་རེད་བ། ད་ག་ནང་བཞིན་ད་འདིའི་རྗེས་ལ་ང་ཚོ་བོད་པ་ཚོ་ཟླ་བ་འདི་ལ་སོ་སོ་ག་རེ་བྱས་ཡིན་མེད་དེ་སོ་སོ་གི་རྣམ་དཔྱོད་དང་སྦྱོང་བརྡར་དང་སོ་སོ་དཀའ་ལས་ག་ཚོད་བརྒྱབ་མ་བརྒྱབ་འོ་འདི་ལ་རག་ལས་ཀྱི་རེད། ཨ་ནི་བོད་པའི་རྩ་དོན་ལ་ཕན་པ་ལས་ཀ་བྱེད་ཐུབ་པ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོ་ཁེ་ན་ཌ་ནང་ལོགས་ལ་འདི་འདྲའི་ཟླ་བ་མ་འདྲ་ཁ་ཤས་ཤིག་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་གཞན་པ་འདི་འདྲ་ཁོང་ཚོ་ལ་དཔེ་ཆ་བཞག་ན་ཨ་ནི་ཟླ་བ་གང་ཟག་འདི་ཁེ་ན་ཌ་གི་མི་མང་ལ་བོད་ཀྱི་རིག་གཞུང་དང་ལོ་རྒྱུས་དང་དེ་ཚོ་ཚང་མ་ལ་ངོ་སྤྲོད་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་དེའི་ལྷག་ག་ང་ཚོ་བོད་པའི་རྩ་དོན་ལ་ཕན་ཐོགས་པའི་གོ་སྐབས་མང་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ཚོ་ཚང་མ་ལས་ཀ་བྱེད་དུས་གཞུང་གི་ཁྲིམས་ཐོག་ནས་རྒྱབ་སྐྱོར་ཡོད་པ་གི་སྤོབས་པ་ཡོད་རེད། ད་གིན་ཞུས་པ་ནང་བཞིན་ལོ་ལྟར་གྲོས་ཚོགས་ནང་ལ་ཁྲིམས་ཐོག་ནས་ཁོང་ཚོ་གི་ངོས་ལེན་གནང་གི་རེད། སྲུང་བརྩི་གནང་གི་རེད། ལགས་སོ། ད་ལྟ་ཁ་ན་ཌ་མངའ་སྡེའི་གྲོས་ཚོགས་གཞུང་རང་གི་འདིའི་ཐོག་ལ་ཚུར་མཐུན་རྐྱེན་འདྲ་པོ་ག་རེ་སྤྲད་དགོས་ན། དཔེ་ཆ་བཞག་པ་ན་ད་དེ་འདྲའི་གི་ཟླ་བ་གཅིག་སྲུང་བརྩི་བྱེད་ཡ་ལ་ཚོགས་ཁང་ཆེན་པོ་དེ་འདྲའི་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་ཅིག་ས་ཆ་ཝེ་ནིའུ་ཟེར་ན་དེ་འདྲ་རེད། དེ་འདྲའི་དགོས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་མངའ་སྡེ་རང་གི་ཅིག་དངུལ་གྱི་ཐོག་ནས་ཡང་ཅིག་རྒྱབ་སྐྱོར་དེ་འདྲ་གནང་བ་གང་ཡོད་རེད་པས། ཡང་དཔེ་ཆ་བཞག་པ་ན་ད་ཁ་ན་ཌ་ལ་ཡོད་མཁན་བོད་པ་གཅིག་པུ་གིས་དེ་སྲུང་བརྩི་ཅིག་ཞུ་དགོས་ཀྱི་ཡོད་རེད་པས། དཔེར་ན་ཁ་ན་ཌ་ལ་བཞུགས་མཁན་གྱི་བོད་པ་དེ་ཚོ་གི་བོད་མིའི་གི་སྒྲིག་འཛུགས་ཀྱི་ད་ཟློས་གར་ཚོགས་པ་ཟེར་ན་རེད། དེ་འདྲའི་གི་དཔེ་དེ་culture performance རིག་གཞུང་འཁྲབ་སྟོན་ཞུས་ནས་དེ་འདྲའི་འདྲ་བོ་སྐད་བཏང་དེ་འདྲའི་གི་གོ་སྐབས་ནང་ལོགས་ལ་བྱེད་ཐུབ་ཡ་གི་དེ་འདྲའི་གི་ད་གཙོ་བོ་དེ་འགན་སུ་གིས་འཁྱེར་དགོས་ཀྱི་ཡོད་རེད། ད་ཁྱེད་ཀྱིས་དཔེ་དེ་རྨང་གཞི་འདྲ་བོ་མ་སོང་ན་ཡག་པོ་བྱས་ནས་བཏིང་ཚར་ཡོད་རེད། ཅིག་ལས་ཀ་དེ་ཞབས་ཕྱི་ཆོག་ད་བྱེད་བདེ་པོ་ཅིག་ཆགས་ཚར་ཡོད་རེད། དེ་གི་འགན་འདྲ་བོ་གཙོ་བོ་དེ་སུ་འཁུར་གནང་གི་རེད་ད། ད་འདི་ང་ཚོ་བོད་པ་ཚོ་རང་ལ་ལས་འགན་ཆགས་ཀྱི་ཡོད་རེད། རེད་བ། ད་གཞུང་གི་ཁྲིམས་ཐོག་ཐོག་ནས་འདི་རག་ཐུབ་པ་རྗེས་ལ་ཨ་ནི་དེ་ནས་ང་ཚོ་ག་རེ་བྱེད་ཀྱི་ཡོད་མེད་འདི་ད་ང་ཚོ་community མཉམ་དུ་ལས་བསམ་བློ་བཏང་། ཨ་ནི་འདི་ད་ཟླ་བ་འདི་ལ་ང་ཚོ་ག་རེ་ར་བྱེད་ན་ཡག་པོ་ཡོད་རེད། འདི་གྲོས་ཚོགས་ལ་བྱེད་དགོས་ཡོད། འདི་ཕྱི་ལོགས་ལ་བྱེད་དགོས་ཡོད། ཨ་ནི་མི་མང་སུ་ག་བ་ལ་གནས་ཚུལ་ག་རེ་གི་སྐོར་ལ་སྐད་ཆ་བཤད་དགོས་ཡོད། འདི་ད་འདི་སོ་སོ་ང་ཚོ་བོད་པའི་གི་རྣམ་དཔྱོད་དང་དཀའ་ལས་ག་ཚོད་རྒྱག་མ་རྒྱག་རག་ལས་ཀྱི་རེད། ད་དེ་འདྲའི་གི་མངའ་སྡེ་གི་གྲོས་ཚོགས་དེ་འདྲ་ཅིག་ནང་ལོགས་ལ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་པ་དེ་ལས་སླ་པོ་ཅིག་རྩ་བ་ནས་ནི་ཡིན་རྒྱུ་མ་རེད། ཆེས་ལྷག་པར་དུ་གཞུང་དེ་འདྲ་ཅིག་གི་ད་གཞུང་འཛིན་ཁ་གཏད་ཚོགས་པ་གི་འཐུས་མི་དེ་འདྲ་ཅིག་རེད་དེ་འདུག་གཞུང་འཛིན་ཚོགས་པ་གི་འཐུས་མི་དེ་འདྲ་ཅིག་རེད་མི་འདུག་དེ་འདྲ་ཅིག་གྲོས་ཚོགས་ནང་ལོགས་ལ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་བྱེད་ཐུབ་ཡ་ལ་ཅིག་དཀའ་ངལ་དང་གདོང་ལེན་འདྲ་པོ་དང་ཕྱི་ཕྱོགས་ནས་ཡོང་སྲིད་ཀྱི་རེད། ནང་ལོགས་ནས་ཡོང་སྲིད་ཀྱི་རེད། དེ་ཁྱེད་ཀྱིས་ག་འདྲ་བྱས་ནས་ རྦད་དེ་བདེ་བླག་གི་ངང་ནས་གནང་ཐུབ་པ་དེ་བྱུང་ཡོད་ན། ང་ཚོས་ཀྱི་མཐོང་ཡ་དེ་ཁྱེད་ཀྱི་གྲོས་ཚོགས་ནང་ལོགས་ལ་གཏམ་བཤད་དབྱིན་ཇི་གི་ཐོག་ནས་མི་སེམས་འགུལ་ཡ་དང་ཡིད་དབང་འཕྲོག་ཡ་གི་དེ་འདྲའི་གི་གཏམ་བཤད་ཅིག་གནང་པ་འདི་ང་ཚོས་གཅིག་པུ་མཐོང་ཡོད་རེད། རྒྱབ་ལོགས་གནས་ཚུལ་མང་པོ་ཞིག་ཧ་གོ་ཡོད་མ་རེད། འདི་ཐོག་ལ་ཁྱེད་ཀྱིས་ཅིག་གསལ་བཤད་གནང་རོགས། སྤྱི་བཏང་གི་གྲོས་ཚོགས་ནང་ལ་ཁྲིམས་བཟོ་ཐུབ་ཡ་དེ་ལས་སླ་པོ་ཡོད་མ་རེད། ཨ་ནི་ད་ལྟ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ང་དམིགས་བསལ་ཨོ་པོ་ཟི་ཤན་ལ་ཨོ་པོ་ཟི་ཤན་གྱི་ཆབ་སྲིད་ནང་ལོགས་ལ་རེད། ཡོད་རེད་རེད། ནང་ཡོད་པ། ཨ་ནི་འདི་ད་རུང་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱིས་ཁྲིམས་འདི་གྲོས་ཚོགས་ནང་ལ་ངོ་སྤྲོད་བྱས་ནས་ལོ་གཅིག་ལྷག་འགྲོ་གི་ཡོད་རེད། ཨ་ནི་ལོ་གཅིག་ལྷག་འདི་ནང་ལོགས་ལ་ངེད་ཀྱི་ད་ལྟ་ཆབ་སྲིད་ཚོགས་པའི་འཐུས་མི་མ་འདྲ་དམིགས་བསལ་གཞུང་ཆབ་སྲིད་ཚོགས་པའི་གི་འཐུས་མི་ཁོ་རང་ཚོ་མཉམ་མང་ཆེ་མཉམ་དུ་རེ་རེ་བྱས་ནས་སྐད་ཆ་བཤད། འགྲེལ་བཤད་བརྒྱབ། ཁོང་ཚོ་གི་རྒྱབ་སྐྱོར་དེ་རག་ཐུབ་པ་བྱས་ཡིན། ཨ་ནི་ཕྱི་ལོགས་ནས་དམིགས་བསལ་རྒྱ་མི་གཞུང་དང་ཁོ་རང་ཚོ་གི་དཀའ་ངལ་འཕྲད་ཀྱི་རེད་བསམ་ནས་ང་སེམས་ཁྲལ་བྱུང་སོང་། ཡིན་ནའི་ད་འདི་ང་ཚོ་གནས་ཚུལ་འདི་བདེན་པ་དང་དྲང་པོ་ཅིག་ཡིན་པས་འདི་ང་རང་སོ་སོ་ཡིད་ཆེས་ཡོད། ཨ་ནི་འདི་འཐུས་མི་ཁོ་རང་ཚོ་གིས་འདི་འགོ་ཚུགས་འདི་མཐོང་གི་རེད་ལབ་ནས་ཡིད་ཆེས་ཡོད། ཨ་ནི་འདུག་བྱས་ནས་ལོ་གཅིག་ལྷག་ཁོ་རང་ཚོ་ཚང་མ་མཉམ་དུ་སྐད་ཆ་བཤད། ཁོང་ཚོ་གི་རྒྱབ་སྐྱོར་རག་ཐུབ་པ་གི་ངེད་ཀྱིས་ཤུགས་ཆེན་པོ་བརྒྱབ་ཡིན། ཨ་ནི་འདུག་བྱས་ནས་འགྲུབ་ཐུབ་པ་འདི་ང་དགའ་པོ་བྱུང་སོང་། ལགས་སོ། ད་ལྟ་ཅིག་ཁྱེད་ཀྱི་གཏམ་བཤད་གྲོས་ཚོགས་ནང་ལོགས་ལ་དེ་གི་རྒྱབ་སྐྱོར་ཡོང་ཡ་གི་གཏམ་བཤད་གནང་ཡོད་སྐབས་སུ། ཅིག་ད་ལྟའི་གི་མི་རིགས་གསར་པ་ཚོ་ལ་ད་ཅིག་བོད་ཀྱི་ལོ་ཅིག་རིག་གཞུང་རེད། ཨ་ནི་གང་ཅིའི་ཐོག་ནས་གོ་རྟོགས་ཡོང་ཐུབ་ཡ་གི་ཐོག་ལ་ད་ལི་གི་རིག་གཞུང་གཅེས་ནོར་གི་ཟླ་བ་འདི་གི་ཕན་ཆེན་པོ་ཐོགས་ཀྱི་ཡོད་པ་དང་། ཅིག་བོད་པ་གི་ཕྱོགས་ནས་བལྟས་པ་ཡིན་ནའི་དེ་གནད་འགག་ཆེན་པོ་ཅིག་དང་། ད་ཁ་ན་ཌ་གཞུང་ཅིག་རིག་གཞུང་སྣ་མང་འཛོམས་པའི་གི་དེ་འདྲའི་གི་སྤྱི་ཚོགས་ཅིག་ཡིན་དུས་དེ་ལ་ཅིག་ཕན་ཐོགས་ཀྱི་ཡོད་པ། ཕྱོགས་གཉིས་ཆ་ལ་ཧང་སང་ཡ་གི་ཕན་ཐོགས་ཡ་ཡོད་པའི་གི་དེ་འདྲའི་ཅིག་ང་ཚོའི་ཚོར་བ་ཡོང་ཐུབ་ཡ་དེ་འདྲའི་འདྲ་པོ་ཅིག་རེད་ཤག་དེ་བྱས་ཡོང་དུས་ལོ་གཅིག་ཙམ་ཅིག་དེ་འདྲའི་འགོར་ཡ་དེ་ཅིག་གཙོ་བོ་ག་འདྲ་འདྲ་པོ་ཅིག་རེད། འདི་ངེད་ཀྱིས་ད་གིན་ཞུས་པ་ནང་བཞིན་རེད། ཚོགས་པའི་ཆབ་སྲིད་ཚོགས་པའི་མ་འདྲ་མང་པོ་ཡོད་རེད་ང་ཚོའི་གྲོས་ཚོགས་ནང་ལ། ཨ་ནི་ཆབ་སྲིད་ཚོགས་པའི་འཐུས་མི་ཁོ་རང་ཚོ་མཉམ་དུ་དུས་ཚོད་བཟོས། ཁོ་རང་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་འགྲེལ་བཤད་བརྒྱབ། ང་ཚོའི་རྒྱབ་སྐྱོར་དེ་རག་ཐུབ་པའི་ལས་ཀ་དེ་དམིགས་བསལ་རེ་རེ་བྱས་ནས་བྱེད་དུས་སྒང་ལ་དུས་ཚོད་མང་པོ་འགོར་གི་རེད། ད་ལྟ་འདི་ཁྱེད་ད་ཁ་ན་ཌ་གྲོས་ཚོགས་ནང་སླེབས་ནས་ཕལ་ཆེར་ལོ་གཉིས་གསུམ་ག་ཚོད་ཅིག་འགྲོ་གི་ཡོད་ན་རེད་བ། དེ་བྱས་ཡོང་དུས་ཁྱེད་ཀྱིས་བོད་དོན་ཐོག་ལ་ཁྱེད་རང་ཉིད་བོད་པ་ཅིག་ཡིན་པ་མ་ཚད། ཨ་ནི་བོད་དོན་ཐོག་ལ་དེ་འདྲའི་གི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གི་གལ་གནད་ཆེ་བའི་ཁྲིམས་འཆར་དེ་འདྲ་ཅིག་བཏོན་གནང་བ་དེ་ཐེངས་མ་དང་པོ་རེད་པས། ཨ་ནི་འདི་ཁྱེད་ཀྱིས་ཅིག་དངོས་གནས་དྲང་གནས་སོ་སོ་གི་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡོད་རྒྱུ་རེད། ཐེངས་མ་དང་པོ་ཡིན་པའི་གི་སྣང་བ་འདྲ་པོ་ཅིག་ཡོང་གི་ཡོད་ན། ལགས། ད་བོད་པའི་དོན་དག་ལ་ཁྲིམས་ཐོག་བཟོ་ཐུབ་པ་འདི་དང་པོ་རེད། ལགས་སོ། ཨ་ནི་ཡིན་ནའི་གྲོས་ཚོགས་ནང་ལ་ཁྲིམས་ཐོག་རྩ་དོན་གཞན་པ་ཆེད་དུ་མང་པོ་ཡོད་འདྲ་ཡོད་རེད། ཨ་ནི་ཡིན་ནའི་ཁྲིམས་ཐོག་ཐོག་ནས་འགྲོ་མ་དགོས་པའི་ལས་ཀ་ང་ཚོ་བོད་པའི་རྩ་དོན་ལ་ཕན་ཐོགས་པའི་ལས་ཀ་ངེད་ཀྱིས་གཞན་པ་མང་པོ་བྱེད་ཐུབ་སོང་། དཔེ་ཆ་བཞག་ན་ང་ཚོ་བོད་པ་གཞོན་སྐྱེས་ཚོ་ལ་ཆབ་སྲིད་ཉམས་མྱོང་དང་འཇོན་ཐང་ཡོང་ཡས་ཀྱི་ཆེད་དུ་ཆབ་སྲིད་ཚོགས་པ་མ་འདྲ་མཉམ་དུ་ཆབ་སྲིད་ཚོགས་པའི་འཐུས་མི་མ་འདྲ་མཉམ་དུ་ཁོ་རང་ཚོ་གི་ལས་ཁུངས་ལ་དབྱར་ཁ་སྐབས་ལ་ལས་ཀ་བྱེད་ཡ་དང་ཨ་ནི་ཉམས་མྱོང་རག་ཡ་དེ་ཉམས་མྱོང་དང་སྦྱོང་བརྡར་དང་དེ་ཚོ་གཅིག་པུ་མིན་པའི་ཨ་ནི་ལས་ཀ་གླ་ཆ་ཡང་ཡོད་རེད། ལགས་སོ་ལགས་སོ། འདི་ད་ལྟ་ཅིག་བོད་པའི་གི་ད་ཅིག་ཐོག་ལ་ཕྱག་ལས་སྤྱིར་བཏང་བོད་ཀྱི་གནད་དོན་ག་རེ་ཡིན་པ་ཡིན་ན་ཁ་ན་ཌ་གི་བོད་ཀྱི་གནད་དོན་ག་རེ་ཡིན་པ་ཡིན་ན་ཁྱེད་ག་དུས་ཡིན་ནའི་ཅིག་མཇལ་རྒྱུ་ཡོད་པའི་གི་ད་དེ་འདྲ་ཅིག་ཡོད་རེད། ད་འདི་གྲོས་ཚོགས་རང་ནས་གི་ཁ་ཡོད་ལག་ཡོད་གི་དེ་འདྲའི་གི་ཐོག་ལ་ཁྲིམས་འཆར་དེ་འདྲ་ཅིག་གཏན་འབེབས་ཅིག་གནང་ཐུབ་པ་དེ་འདྲ་ཅིག་བྱུང་འདུག་ད་ད་ལྟ་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་འདི་དེ་འདྲའི་གཏན་འབེབས་ཅིག་བྱེད་ཡ་འདི་ལ་ཡང་ཅིག་དང་པོ་བསམ་བློ་ཅིག་སླེབས་དགོས་ཀྱི་རེད། ད་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་མི་པོ་ཕ་རོལ་པོ་ད་ལྟ་དེ་གཞུང་འཛིན་ཚོགས་པ་ཡིན་ན་རེད། གྲོས་ཚོགས་འཐུས་མི་དེ་ཚོ་གི་རྒྱབ་སྐྱོར་ཡོང་ཡ་ལ་ གཏམ་བཤད་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཅིག་ག་རེ་ཡིན་ནའི་ཅིག་མང་པོ་ཞེ་པོ་ཅིག་གི་རྒྱབ་ལོགས་ལ་ང་ཚོས་མ་མཐོང་ཡ་གི་ཕྱག་ལས་མང་པོ་དེ་འདྲ་ཅིག་ཡོད་ཀྱི་རེད། ད་ལན་ཁྱེད་ཀྱིས་དེ་འདྲ་ཅིག་གི་ཁྲིམས་འཆར་དེ་འདྲ་བཏོན་ཐུབ་པ་དེ་གིས་ཁྱེད་རང་ཉིད་ལ་ཡང་ཅིག་སྤོབས་པ་ཤུགས་ཆེན་པོ་ཅིག་སླེབས་མེད་འགྲོ། ཅིག་མ་འོངས་པ་ག་རེ་ཡིན་ནའི་ཅིག་ལས་དོན་ག་རེ་ཡིན་ནའི་ཅིག་ངེད་ཀྱིས་འགྲུབ་ཐུབ་ས་རེད་བསམ་ས་གི་དེ་འདྲ་གི་སྤོབས་པ་སླེབས་ཡོད་ན་མེད་ན། ད་འདི་ད་གིན་ངེད་ཀྱིས་ཞུས་པ་ནང་བཞིན་ལོ་1་ལྷག་ཤུགས་རྒྱག་རེད། ཨ་ནི་མཐའ་མ་འདི་དོན་དག་འདི་འགྲུབ་ཐུབ་པ་འདི་ང་དཔེ་དགའ་བོ་བྱུང་སོང་། ཨ་ནི་འདིའི་སྒང་ལ་ད་ལོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དགུང་ལོ་85་སླེབས་པ་གི་ལོ་འདི་ལ་ལས་ཀ་འདི་འགྲུབ་ཐུབ་ཡ་འདི་ཨ་ནི་དམིགས་བསལ་གྱི་སི་པེ་ཤལ་ཆགས་སོང་། ལགས་སོ་ལགས་སོ། ད་ལྟ་ཅི་ཁྱེད་ཀྱིས་ད་ལྟ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་འདི་འདྲ་པོ་གི་ད་ལྟ་ཅི་རིག་གཞུང་གཅེས་ནོར་གི་ཟླ་བ་ཟེར་ན་རེད། ཉིན་མོ་ལ་ཟེར་ན་རེད། དེ་འདྲའི་གི་ག་པར་ཡིན་ན་ཡང་ཅི་དེ་འདྲའི་ཅི་བྱུང་ཐུབ་པ་ཡིན་ན་བོད་པའི་སྤྱི་ཚོགས་ཀྱི་ཁེ་ཕན་མང་བ་ཅིག་ལེན་ཡ་ཡོད་པ་ཅིག་ག་རེ་ཡིན་ནའི་ཅིག་ད་ངེད་ཀྱིས་འདི་ཁ་སང་གྲོས་ཚོགས་ནང་ལ་ང་ཚོ་འཐུས་མི་ཚང་མ་ལ་ལབ་ཡིན། ཨོན་ཊེ་རི་ཡོ་མངའ་སྡེ་དང་པོ་ཆགས་ཀྱི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་འདི་Tibetan Heritage Month འདི་ཁྲིམས་ཐོག་ནས་རྒྱབ་སྐྱོར་བཏོན་པ་འདི། ཨ་ནི་འདི་ང་ཚོ་གིས་བྱེད་ཐུབ་པ་འདི་ང་ཚོ་ད་འཛམ་བུ་གླིང་གི་ལི་ཌར་འདྲ་བོ་ཆགས་པ་འདི་ལ་ང་ཚོ་སྤོབས་པ་བཞག་པ་རེད། ཨ་ནི་ང་ཚོ་གིས་བྱེད་ཐུབ་པ་འདི་འཛམ་བུ་གླིང་ལུང་པ་གྲོས་ཚོགས་ཚང་མ་གིས་ཕོ་ལོ་ཨེག་ཛམ་པལ་དཔེ་ཆ་བཞག་ནས་ཕོ་ལོ་བྱེད་ཡ་གི་ཨེག་ཛམ་པལ་སྟོན་གྱི་ཡོད་རེད། ལགས་སོ་ལགས་སོ། ད་ལྟ་ཁྱེད་ད་ལྟ་བཞུགས་བསྡད་ས་གི་ཁྱེད་ཀྱི་ཕལ་ཆེར་ལས་ཁུངས་ནང་ནས་བཀའ་མོལ་གནང་གི་ཡོད་པ་འདྲ་བོ་ཅིག་འདུག་རྒྱབ་ལོགས་ལ་ང་ཚོའི་བོད་ཀྱི་རྒྱལ་དར་ཅིག་བཞག་ཡོད་པ་དེ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ད་ཁྱེད་ཀྱི་ནམ་ཞག་རྒྱུན་དུ་ལ་ཅིག་ལས་ཕྱག་ལས་ག་རེ་གནང་པ་ཡིན་ན་བོད་དོན་གྱི་ཅིག་རྩ་དོན་ཟེར་ན་རེད། བོད་ཀྱི་རྩ་དོན་ཡིན་ན་ཟེར་ན་རེད། དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཁྱེད་ཀྱི་མངོན་ཐབས་ཀྱི་དེ་འདྲའི་གི་ཡིན་པ་ཅིག་དེ་འདྲའི་ཅིག་ཚོར་བ་ཅིག་ཡོང་གི་འདུག་ལྷག་པར་དུ་ཁྱེད་ཀྱིས་བཀའ་མོལ་གནང་བའི་སྐབས་སུ་ད་ལྟ་ཕྱི་ལོགས་ནས་མཆན་བརྒྱབ་མཁན་མང་པོ་ཞེ་པོ་འདུག་འགའ་ཤས་ཅིག་གིས་ཁྱེད་ལ་དཔེ་དེ་རྗེ་བཙུན་སྒྲོལ་མ་ཟེར་གི་དེ་འདྲའི་གི་མཆན་བརྒྱབ་མཁན་དེ་འདྲའི་འདུག་ལ། ཨ་ནི་གཞན་པ་འགའ་ཤས་ཅིག་གིས་དཔེ་ནི་ཁོ་རང་ཚོ་གི་ཁྱེད་ཀྱི་བཀའ་མོལ་གནང་དུས་སྐབས་སུ་འདི་ལ་ཉན་གིན་ཉན་གིན་ང་ངུ་གི་འདུག་མིག་ཆུ་ཤོར་གི་འདུག་ཟེར་ནས་གི་དེ་འདྲའི་གི་ཚོར་བ་མཆན་བརྒྱབ་མཁན་མི་དངོས་པོ་རེད་དེ་ཡོད་རེད། ད་ག་པར་ཡིན་མིན་ཧ་གོ་གི་ཡོད་མ་རེད། དེ་འདྲའི་འདུག་རེད་བ། དེ་འདྲ་བཤད་ཡོང་དུས་ཁ་ན་ཌ་གི་བོད་པ་ཚོགས་པ་རེད། བོད་པའི་གི་ཚོགས་པ་རེད། མི་མང་རེད། དེ་ཚོ་གི་ཁྱེད་ལ་རྒྱབ་སྐྱོར་རེད། ཁྱེད་ཀྱི་ད་ལན་དེ་འདྲའི་གི་རྣམ་པ་དེ་ལ་འཚམས་འདྲི་གནང་མཁན་དང་དེ་ཡ་ལན་བྱེད་མཁན་ག་འདྲའི་འདྲ་པོ་ཞིག་བྱུང་སོང་། ཁྲིམས་དེ་གཏན་འབེབས་ཞུ་ཐུབ་པ་དེའི་རྗེས་ལ་ཨ་ནི་ང་ཚོ་བོད་པའི་ཨོན་ཊེ་རི་ཡོ་གཅིག་པུ་མིན་པར་འཛམ་བུ་གླིང་ཚང་མ་ནས་དཔེ་དགའ་བོ་དང་ཨ་ནི་རྒྱབ་སྐྱོར་ཡོད་པའི་གི་ལན་མང་པོ་སླེབས་སོང་། ངེད་ཀྱི་གྲོས་ཚོགས་ནང་ལ་ག་རེ་བཤད་པ་དེ་ད་འདི་དངོས་གནས་དྲང་གནས་རེད། ཨ་ནི་ང་ཚོ་བོད་ཀྱི་ལོ་རྒྱུས་འདི་རོབ་ཙམ་བཤད་ཐུབ་རེད། ད་ག་ནང་བཞིན་ངེད་ཀྱི་ནང་མི་གི་དམིགས་བསལ་ངེད་ཀྱི་རྨོ་ལགས་ཀྱི་སྒྲུང་འདི་ང་རང་གཅིག་པུ་མིན་པ་འདི་ང་ཚོ་བོད་པ་ཚང་མ་གི་ཉམས་མྱོང་རེད། ང་ཚོ་ཚང་མ་གི་ཉམས་མྱོང་གཅིག་པ་རེད་བ། ཨ་ནི་འདི་ང་ཚོ་བོད་པ་ཅིག་ཡིན་པ་ཙམ་ནས་འདི་མགོ་ཚོས་ཀྱི་ཡོད་རེད། ཨ་ནི་འདི་གི་སྒྲུང་འདི་ལ་ང་ཚོ་གི་རི་ལེ་ཊི་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་འདི་བྱས་ནས་ངའི་སེམས་པ་ལ་དམིགས་བསལ་གྱི་བོད་པ་མང་པོ་གི་ཨི་མོ་ཤི་ནལ་ཆགས་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ག་ནང་བཞིན་ད་ཨིན་ཌི་ཡ་གྲོས་ཚོགས་ཀྱི་ནང་ལ་ང་བོད་པ་ཅིག་སླེབས་ཐུབ་དུས། ང་ཚོ་བོད་པའི་རྩ་དོན་གྱི་ཆེད་དུ་ཕན་ཐོགས་ཡ་ལ་ལས་ཀ་བྱེད་ཡ་འདི་ང་དང་པོ་རང་ནས་དམིགས་ཡུལ་ཡོད་རེད། ཉི་མ་རྟག་པར་ང་ལས་ཁུངས་འདི་ནང་ལ་སླེབས་དུས་སྒང་ལ་ད་ང་ཚོ་དམིགས་བསལ་ང་རང་སོ་སོ་གི་ས་གནས་Parkdale High Park གི་མི་མང་ཚོ་ལ་ཕན་ཐོགས་ཡ། ཨ་ནི་ང་ཚོ་བོད་མི་ཚོ་ལ་ཕན་ཐོགས་ཡ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ངོ་འདི་ང་ག་དུས་ནས་སེམས་པ་ལ་བཞག་གི་ཡོད། ཨ་ནི་དཔེ་ཆ་བཞག་ན་ད་ལྟ་ང་ལས་ཁུངས་ལ་ཡོད། ཨ་ནི་རྒྱབ་ལ་གཟིགས་ཀྱི་ཡོད་ས་རེད། བོད་ཀྱི་དར་ཆ་ཡོད། ངའི་པཱ་ལགས་ཨ་མ་ལགས་སྐུ་པར་ཡོད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཡོད། ད་ལྟ་དེ་ཕ་རེམ་ལ་ཡོད་མ་རེད། ཨ་ནི་ད་ང་དེ་ཚོ་ཚང་མ་ངེད་ཀྱི་ལས་ཁུངས་ནང་ཡོད་དུས་སྒང་ལ་ང་ཉི་མ་རྟག་པར་ལས་ཁུངས་ལ་ལས་ཀ་བྱེད་ག་ཡོང་དུས་སྒང་ལ་དེ་ཚོ་མཐོང་། དེ་ཚོ་ཚང་མ་ང་ལ་ ཌེ་ལི་རི་མའིན་ཌར་སི་རེད་ར། དྲན་གསོ་ཆེན་པོ་ཅིག་སླེབས་ཀྱི་ཡོད་པ། དྲན་གསོ་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ང་བོད་པ་ཅིག་ཡིན་པ་དང་ང་ཨེ་འདྲའི་གྲོས་ཚོགས་ནང་ལ་སླེབས་ཐུབ་པ་དང་ཨ་ནི་ང་རང་གི་ལས་འགན་དེ་ག་བ་རེད། སུ་ལ་རེད། ང་ཚོ་མི་མང་དང་སྐྱབས་མགོན་རིན་པོ་ཆེ་དང་ང་རང་གི་ཕ་མ་ཚོ་ལ་རེད། ཡིན་དུས་ཨ་ནི་ང་ལས་ཀ་དེ་ག་རེ་བྱེད་ཐུབ་ན་སེམས་གཏིང་ནས་དཔེ་སི་ཊོང་མོ་ཊི་ཝེ་ཤན་ཆེན་པོ་བྱས་ནས་བྱེད་ཐུབ་ཀྱི་འདུག Including those in Tibet, I want to say to the people of Ontario, thank you. ད་དེ་མ་ཚད་ལྷག་པར་དུ་ཁྱེད་བུད་མེད་ཅིག་རེད་བསྡད་ཡོད་རེད། ཅིག་སྤྱི་ཚོགས་ག་པ་ལ་ཕྱིན་པ་ཡིན་ན་མང་པོ་ཅིག་ཟེར་ན་བུད་མེད་ཀྱི་ཅིག་ཐོབ་ཐང་དང་གང་ཅིའི་ཐོག་ནས་ཏོག་ཙམ་ཅིག་དམན་པ་ཡོད་རེད། ཅིག་བུ་དང་འདྲ་མཉམ་གྱི་ཐོག་ནས་དེ་འདྲ་ཅིག་ལྟ་ཚུལ་མེད་པའི་གི་ཚོར་བ་དེ་འདྲ་ཅིག་ཡོད་རེད། ད་ཁྱེད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་བོད་ཀྱི་བུད་མེད་ཀྱི་ད་ཅིག་གྲོས་ཚོགས་ཀྱི་འཐུས་མི་འགའ་ཤས་ཅིག་གི་འཐུས་མི་ཨང་དང་པོ་དེ་རེད་ཟེར་གྱི་འདུག་དེ་ཡིན་བསྡད་པའི་གི་དེ་འདྲའི་ཕལ་ཆེར་རེད་བསྡད་ཤག་དེ་བཤད་ཡོང་དུས་ཁྱེད་རང་ཉིད་ངོས་ནས་བོད་པའི་གི་བུད་མེད་ད་ནུབ་ཕྱོགས་ནང་ལོགས་ལ་འཚར་ལོངས་ཡོང་ནས་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ལ་ཁྱེད་ཀྱིས་ཅིག་རོལ་མོ་ཌེལ་ཟེར་ན་རེད། ཁྱེད་རང་གིས་ཅིག་མིག་དཔེ་ཡག་པོ་ཅིག་སྟོན་ཐུབ་ཡ་གི་དེ་ཡང་ཁྱེད་ཀྱི་འགན་འདྲ་པོ་ཟེར་ན་རེད། ཅིག་གཟིགས་ཀྱི་ཡོད་ན་མེད་ན། ཚོ་བོད་པའི་སྤྱི་ཚོགས་ནང་ལ་དམིགས་བསལ་གཞོན་སྐྱེས་ནང་ལ་ངེད་ཀྱིས་ལྟ་དུས་བོད་པ་བུ་བུ་མོ་དངོས་གནས་དྲང་གནས་འཇོན་པོ་ཡོད་པ་དང་སློབ་སྦྱོང་ཡག་པོ་ཡོད་པ་དང་གང་ཅིའི་ཐོག་ནས་ལས་ཀ་ཡག་པོ་བྱེད་ཐུབ་པའི་མང་པོ་འདུག་མང་པོ་ཡོད་རེད་ར། ཨ་ནི་ད་ད་ལྟ་ང་ཆབ་སྲིད་ནང་ལ་འཛུལ་ནས་ཨ་ནི་ཏིས་མོར་པབ་ལིག་པོ་རོ་ཕའིལ་འདྲ་བོ་ཆགས་ཀྱི་ཡོད་རེད་པ། འདི་སྤྱི་ཚོགས་ནང་མངོན་གསལ་དོད་པོ་གི་ཤུགས་ཆེན་པོ་ཆགས་ཀྱི་འདུག་ཨང་། ལའང་དེ་འདུག་ཆགས་དུས་སྒང་ལ་ཨ་ནི་མི་དམིགས་བསལ་གཞོན་སྐྱེས་ཚོ་གིས་ང་ལ་ལྟ་གི་ཡོད་ས་རེད་ར། ཡིན་ནའི་ང་རང་སོ་སོ་ང་འདུག་ལྟ་དུས་ང་ཚོ་གི་སྤྱི་ཚོགས་ནང་ལ་གཞོན་སྐྱེས་གཞན་པ་ཚོ་ཨ་ནི་ཕིལ་ཌི་འདྲ་མི་འདྲ་ལ་ང་ཚོ་སྤྱི་ཚོགས་ལ་ཀོན་ཊི་བིའུ་ཊི་བྱེད་གནང་མཁན་དཔེ་མང་པོ་འདུག་ང་ཕར་ཕྱི་ལོགས་ཁོ་རང་ཚོ་ལ་ཨིན་སི་པི་རེ་ཤན་ལྟ་གི་ཡོད། ལགས་སོ། ད་ཅིག་དྲི་བ་དེ་མཐའ་མ་འདྲ་བོ་ཅིག་ཡིན། ཁྱེད་བོད་རིགས་ཅིག་ཡིན་པའི་ཆ་ནས་སྤྱི་ཚོགས་གཞན་པ་གི་ད་ལྟ་དེའི་མངའ་སྡེ་གི་ད་ཅིག་གཟི་བརྗིད་ཆེ་ཤོས་ཟེར་ན་རེད། མཐོ་ཤོས་ཀྱི་ད་ལྟ་ཀྱི་ཁྲིམས་བཟོ་ལས་ཁུངས་དེ་འདྲ་ཅིག་ནང་ལོགས་ལ་ཕྱག་ལས་གནང་བསྡད་པའི་གི་དེ་འདྲ་ཆགས་བསྡད་ཡོད་རེད། བོད་པ་ཅིག་གི་སྤྱི་ཚོགས་གཞན་པ་ཅིག་ནང་ལོགས་ལ་ཡང་བོད་དོན་གྱི་ཆེད་དུ་ཕྱག་ལས་གནང་ཡོད་པ་གི་དེ་འདྲ་གི་དཔེ་མཚོན་ཐུབ་མཁན་གྱི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཅིག་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་སྲིད་སྐྱོང་དང་ཅིག་སྤྱི་འཐུས་ཀྱི་འཐུས་མི་དེ་ཚོ་ད་གདམ་ཡག་གི་2021ལོ་ལ་དེ་འདྲ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཁྱེད་ཀྱི་དམིགས་བསལ་ཅིག་སྲིད་སྐྱོང་འཐུས་མི་སུ་དང་སུ་དེ་འདྲ་གས་ལབ་མ་དགོས་པའི་ཐོག་ནས་སྤྱིར་བཏང་བོད་མི་ཚོ་མཉམ་ཞུགས་བྱེད་དགོས་ཡ་དང་དེ་འདྲའི་ཐོག་ལ་ཅིག་དོ་སྣང་སྤྲད་དགོས་ཡ་དེ་ཁྱེད་ཀྱིས་གལ་ཆེན་པོ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་དེ་ཅིག་གསུང་རོགས་བྱེད། ལགས་སེ། ད་ངེད་ཀྱི་ཀི་མེ་སེ་ཇི་ཡོད་རེད་བ། ལན། ངེད་ཀྱི་ལན། ང་ཚོ་བོད་པའི་ཚོ་ལ་ལན་ག་རེ་ཡིན་ཟེར་ན། དེ་ང་ཚོ་བོད་པའི་དང་ཨ་ནི་སོ་སོ་ལུང་པ་ག་བ་ཡོད་པའི་གཉིས་ཀ་ལ་གཉིས་ཀ་གི་ཆབ་སྲིད་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཆབ་སྲིད་ལ་དོ་སྣང་བྱེད་དགོས་ག་རེ་རེད་ཟེར་ན། ཆབ་སྲིད་ནང་ལོགས་ལ་ཁྲིམས་ག་རེ་བཟོས་མ་བཟོས། ཆབ་སྲིད་ནང་ལོགས་ཀྱི་ལས་ཀ་དེ་ག་རེ་བྱུང་བ་དེ་ང་ཚོ་གི་everyday daily life ལ་ཨིམ་པེག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་ག་ནང་བཞིན་ཆབ་སྲིད་ནང་ལོགས་ལ་དོ་སྣང་བྱེད་དགོས་གཅིག་པོ་མིན་པ། ཨི་ལེག་ཤན་སི་འདི་སླེབས་དུས་སྒང་ལ་འོས་ཤོག་བླུག་དགོས་ཡ་ད། ཨ་ནི་ལུང་པ་གི་ཌི་མོ་ཀི་རེ་སི་དམངས་གཙོ་ནང་ལོགས་ལ་པར་ཊི་སི་པེ་ཊི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། རེད། ཅིག་ཆབ་སྲིད་ཀྱི་ནང་ལོགས་ལ་ཐག་གཅོད་མང་པོ་ཅིག་ང་ཚོའི་སོ་སོ་གི་མི་ཚེ་དང་ཐད་ཀར་དེ་འབྲེལ་བ་ཡོད་པའི་གི་ཐག་གཅོད་མང་པོ་ཅིག་ཨ་ནི་ཆབ་སྲིད་དང་དེ་འདྲའི་གི་ཐོག་ནས་གི་ཡང་ཡོང་གི་ཡོད་རེད་བ། དེ་རིང་དུས་ཚོད་འདི་དང་འབྲེལ་བའི་གི་ཐོག་ནས་ཁ་ན་ཌ་ད་ལྟ་ཅིག་གྲོས་ཚོགས་འཐུས་མི་བུ་ཁྲིད་ལགས་དཀར་པོ་ཆེ་ཁྱེད་ཕེབས་ནས་ད་ཅིག་ཉེ་ཆར་རང་ཁ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་ཅིག་ཕྱི་ཟླ་བདུན་པ་དེ་ད་བོད་ཀྱི་རིག་གནས་དང་རིག་གཞུང་གཅེས་ནོར་གྱི་ཟླ་བ་ཞིག་ལ་གཞུང་འབྲེལ་གྱི་ཐོག་ནས་གཏན་འབེབས་བྱེད་ཐུབ་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁྱེད་དེ་རིང་ཕེབས་ནས་དེ་དང་འབྲེལ་གྱི་ཐོག་ལ་བཀའ་མོལ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ལགས། ལགས་སོ་ཐུགས་རྗེ་ཆེ།